སློབ་ཐུན་བཞི་བ་གི་ནང་ནས་ཚན་པ་དང་པོ་གཉིས་པ་གསུམ་པ་ཆ་བོ་ཆི་དེ་དང་ཨ། ད་འོར་གི་ཕྱིར་ར་ལྟ་དགོས་གི། སྤྱིར་བཏང་ཅིག་སྙན་ངག་ཞེས་པ། སྙན་ངག་ཞེས་པ་འདི་སྙན་ངག་གི་མཚན་ཉིད་འཇོག་སྟངས་གི་ལ་ཁ་ནས་ཚིག་རྒྱན་འདྲ་སྙན་ངག་གཉིས་ཀ་མི་འདྲ་གི་ཟེར་ནས་མོ། ཨོ་ལེ། དེ་གཉིས་ཀ་འབྲེལ་བ་ར་ཡོད་གི། ཁྱད་པར་ར་ཡོད་གི་དེ་ཟེར་ནས་ན། དེ་ནས་མེ་ལོང་མ་ཞེས་མྱིང་འདོགས་དོན་འདི་ཆི་ཟིག་ཡིན་ནས་ན། རྒྱ་གར་གི་སྐད་མགོ་འཇོག་དོན་ཆི་ཟིག་ཡིན་ནས་ན། དེ་ཅིག་དེ་དང་ཟེར། ཨོ་ཡ། ད་ཟིན་བྲིས་མ་ར་ཅིག་འདེབས་དགོས་ས་ཐོན་ན་ཐོབ་གོ། མ་ཐོབ་རེ་ཆུ་བ་གི་མ་རེད། དེ་ནས་འགྱུར་ཕྱག་བྱེད་ཡ། འགྱུར་ཕྱག་བྱེད་ཡ་ད་ཅིག་དྲི་བ་འདོན་དགོས་ནི་འདི་རེད། ཨོ་ཡ། དེ་དང་ད། འདི་རེད། འགྱུར་ཕྱག་དེ་ཉིན་གི་རིགས་ཆེན་འདི་འགྱུར་ཕྱག་ཅེས་པ་ནི་སློབ་དཔོན་ཐོན་མི་ནས་བཟུང་། སྔོན་བྱོན་ལོ་ཙཱ་བ་རྣམས་ཀྱིས་སྐད་རིགས་གཞན་གྱི་སྟེང་ནས་རྒྱལ་བའི་བཀའ་ར་བསྟན་བཅོས་བོད་སྐད་ལ་བསྒྱུར་སྐོར་ས་སོ། འགྱུར་ལེགས་པར་མཐར་ཕྱིན་པའི་ཆེད་དུ་རང་གི་ལྷག་པའི་ལྷ་ལ་ཕྱག་འཚལ་བ་གི་ཚིག་མང་ཉུང་ཅི་རིགས་ཡོད་པ་དེ་རེད། བསྒྱུར་བྱའི་གཞུང་ན་མེད་ཟེར་དང་མོ། འཆི་མེད་ལྷ་མོ། དེ་ནས་ད་ཞིག་གི་སུ་ཡིན། དོན་གྲུབ་རྒྱལ་རེད། དོན་གྲུབ་རྒྱལ་མ་རེད། སུ་ཡིན། ཨོ། སློབ་གྲོགས་གསུམ་མ་གོང་ནས་དྲི་བ་བཏོན་ནོ་སློབ་གྲོགས་གསུམ་པོ་གི་མཉམ་ཟིག་ཤོག་གོ། ཁྱེད་ཀྱིས་བྲིས་ཡོད་གི། བྲིས་མེད་ན་ཁྲིད་དང་། ཨོ་ཡ། དེ་ནས་ད་ལྟ་བཤད་ཀྱི་གོང་གི་གཞུང་འཆད་ཚུལ་ཟེར། འདི་ཚན་ཆུང་བཞི་བ་གཞུང་དོན་འཆད་ཚུལ་ཟེར་གོ་ཁ། ཨོ་ལེ། ད་གཞུང་དོན་འཆད་ཚུལ་ཟེར་ན་ར་འདྲ། གཞུང་དོན་རྩོམ་ཚུལ་ཟེར་ན་ར་འདྲ། འཆད་ཅེས་པ་འདི་བཤད་ནོ་གི་ད་ལྟ་བ་རེད་ལ། ཨོ་ལེ། བཤད་པའི་ད་ལྟ་བ་རེད་མོ། གཞུང་འཆད་ཚུལ། ཡང་ན་གཞུང་རྩོམ་ཚུལ་ཟེར་ན་ར་འདྲ། ད་འདི་རྩོམ་འཆད་རྩོམ། འཆད་ར་རྩོམ་གཉིས་ཀ་བཤད་གོ། ཨ་ལ། འཆད་ར་རྩོམ་གཉིས་ཀ་བཤད་གོ་ཁོ་མོ། གཞུང་འཆད་ཚུལ་གི་ནང་ན་ནང་དོན་འདི་མོ་ཟིག་གི་སྐོར་ཟིག་ཡོད་གི། གསུམ་པ་གཞུང་དོན་འཆད་ཚུལ་ཟེར། དང་པོ་འདི་ནང་ན་ནང་དོན་འདི་མོ་ཟིག་གི་བདུན་ཡོད་ནི་ཤི། ཆུང་ཆུང་ཟིག་གི། ད་དོན་དམ་མི་ཤོ་ལོ་ཀ་བདུན་གི་མཚོན་ནོ་ནི་ཤི། ཨ་ན་ཨ་ཆུ་འདི་དཔེ་ཆ་གི་ངོས་ན་ཨ་ལགས་སང་གི་འདི་ཁ་ཚང་འདི་བསྟན་མེད་གི། ཁིར་སང་གི་སྐོར་ཟིག་བཤད་ལོ་ཁི་ར་ཚང་མ་ཁ་ཚང་བསྟན་མེད་གི། ད་འདི་ད་མེ་ལོང་མ་གི་གཞུང་གི་ནང་ན་ཡོད་ནོ་གི་དེ་རེད། དེ་རྒྱུ་མཚན་གི་ཆེན་འདི་ང་ན་ཅིག་བཤད་དགོས་གི་ཟེར། དེའི་ནང་གི་དང་པོ། མཆོད་བརྗོད་དམ་ཤིས་བརྗོད་ཟེར། ད་མཆོད་བརྗོད་ཟེར་ན་ར་འདྲ། མཆོད་པར་བརྗོད་པ། ཤིས་པར་བརྗོད་པ་གཅིག་རེད་གོ། མཆོད་བརྗོད་དམ་ཤིས་བརྗོད་ཟེར། མཆོད་བརྗོད་ཟེར་ན་ར་ཆོག་གོ། ཤིས་བརྗོད་ཟེར་ན་ར་འདྲ། ཤ་གི་གུ་ཤི་ས་བཞག་ཤིས་ཟེར། ད་འུ་ཆོ་འདི་སྒྲ་གི་སྟེང་ནས་ལ་ལ་གི་ཤིས་ཟེར་ར་མོ། བཀྲ་ཤིས་པ་ཟེར་ག། ཨོ་ལེ། བཀྲ་ཤིས་ཟེར་ག། བཀྲ་ཤིས་ར་བཀྲ་ཤིས་གཉིས་ཀ་གི་སྒྲ་ཤིས་གི་ལ་ཁ་ནས་མི་འདྲ་ད། ས་ཆ་ལ་ལ་གི་ཤ་དེ་ཁ་ནང་ནས་མི་ཡོང་གི། དེ་དོན་གི་ཤ་ལྟར་གི་འདོན་དགོས་ནི་ཡོད་ནི་རེད། དེ་ནས་དབུས་གཙང་ལྟ་བུ་ཟེར་ན་ཤ་འདོན་དགོས་ཁ། ཨོ་ལེ། ཤ་ཟེར་འདོན་གི་མེད་གི། འོ་ན་ད་ཤིས་ཚིག་བརྗོད་པ་ཟེར་ནོ་དེ་དོན་རེད། བཀྲ་ཤིས་པའི་ཚིག་བརྗོད་པ་ཟེར་ནོ་དེ་དོན་རེད། དེ་ན་མེ་ལོང་མ་གི་གཞུང་གི་ནང་ན་ཆི་ཟིག་གསུངས་ཡོད་གི་ཟེར་ན། གདོང་བཞིའི་གདོང་གི་པད་ཚལ་གྱི། ངང་བའི་བུ་མོ་ཐམས་ཅད་ཀུན། དབྱངས་ཅན་མ་ནི་ཁོ་བོ་ཡི། སྙིང་ལ་རིང་དུ་གནས་པར་མཛོད་ཟེར། ཤོ་ལོ་ཀ་འདིས་ད་ཤིས་བརྗོད་མཚོན་ནི་རེད། མཆོད་བརྗོད་དང་ཡང་ན་ཤིས་བརྗོད་ཤོ་ལོ་ཀ་འདི་རེད། མེ་ལོང་མ་གི་གཞུང་གི་ནང་ནས། འོ་ན་འདི་ནས་དོན་དམ་པའི་ཆི་ཟིག་བཤད་གོ་གི་ཟེར་ན། ལྷ་མོ་དབྱངས་ཅན་མ་ཤེས་རབ་ཀྱི་ལྷ་ཡིན་པས་ན། ཁོ་རང་ཉིད་ཀྱི་སེམས་སུ་འདི་ཡིད་ལ་རིང་དུ་གནས་པར་མཛོད། སྙིང་ལ་རིང་དུ་གནས་པར་མཛོད་ཟེར་ཡོད་ས་ར་ཡོད། གཅིག་རེད། འོ་ད་ཁོའི་སེམས་ནས་ཁོའི་བློ་སེམས་ནས་གཏན་དུ་ཁོ་ལ་སྙན་ངག་བཙལ་ལས་ར་མི་འབྲལ་བར་གྱུར་ཟེར་ནོ་དེ་དེ་ཟེར་ཡོད་གི་མོ། དོན་དམ་པའི་དེ་ཟེར་ནི་རེད། ཨོ་ཡ། དེ་ནི་ད་གདོང་བཞི་ཟེར། གདོང་བཞིའི་གདོང་གི་པད་ཚལ་གྱི། གདོང་བཞི་ཞེས་པ་འདི་གང་ཡིན་འདྲ། གདོང་བཞི་ཞེས་པ་ལྷ་ཚངས་པ་ཡིན་ན་ཟེར། ཨོ་ཡ། ལྷ་ཚངས་པ་རེད་མོ། གདོང་བཞི་ཞེས་པ། འོ་ན་ལྷ་ཚངས་པ་ལ་ཆི་ཟིག་ག་གདོང་བཞི་ཟེར་ནི་ཡིན་འདྲ། དྲི་བ་འདི་རིགས་འདི་གཞུག་ནས་ཡོད་ནི་རེད་གོ། ཅི་ཞིག་ལ་ལྷ་འདི་གདོང་བཞི་ཟེར་ནི་ཡིན། ལྷ་ཚངས་པ་ལ་ཆི་ཟིག་ག་གདོང་བཞི་ཟེར་ནི་ཡིན་ཟེར། ཁིར་གི་གདོང་བཞི་ཡོད་ཚུལ་གོ་གི་མོ། རིག་བྱེད་ཀྱི་གཏམ་རྒྱུད་ལ་སྦྱར་ནི་ཡིན་ན་ཟེར། ཨོ་ལེ། ལྷ་ཐམས་ཅད་གོ། ལྷ་མང་ང་ཟིག་གི། ཁིར་གི་ལྷ་རེ་རེ་གི་སྟེང་ནས་འོད་ཅུང་ཙམ་རེ་ལངས་ངེ་ར་ལོག་ལོག་ཡེ་བཏང་ངེ་ར་ལྷ་མོ་ཡག་པ་ཟིག་སྤྲུལ་གི་བཞག་བཏང་ནི་རེད། ལྷ་མོ་དེ་ད་ལྷ་མང་ང་བོ་དཀྱིལ་ནས་ད་གར་འཁྲབ་བས་ར། ད་དེ་ཡིན་ནམ་མཁའ་ར་ད་དེ་མོ་དེ་ནས་ཕྱོགས་བཞི་བོ་ར་ནམ་མཁའ་ནས་གར་འཁྲབ་བས་དེ་ཡིན་ནི་རེད་མོ། ལྷ་མོ་དེ། འོ་ན་ལྷ་མོ་དེ་ད་ཞིག་ཅིག་བཤད་དང་། ལྷ་ཐམས་ཅད་ཀྱི་ལྷ་རེ་རེ་གི་རང་གི་སྟེང་ནས་འོད་ཅུང་རེ་ལངས་ངེ་ར་ལྷན་ཅིག་ག་བསྡུས་བཏང་དུ་ཁ་རེ་ལྷ་མོ་ཟིག་སྤྲུལ་བཏང་ནི་རེད། རིག་བྱེད་ཀྱི་གཏམ་རྒྱུད་ནང་ན་དེ་ཟེར་ཡོད་གི། དེ་ནས་ད་ལྷ་མོ་དེས་ད་ལྷ་ཐམས་ཅད་ཀྱི་ཚོགས་ཀྱི་ད་ལོ་དེ་ད་ཕྱོགས་བཞི་བོ་ནམ་མཁའ་ཡོངས་རྫོགས་ཀྱི་ནས་བྲོ་འཁྲབ་བས་དེ་གི། དེ་ནས་ད་ལྷ་ཚངས་པ་དེ་ཆགས་བཏང་ཟིག། ད་དེ་དགའ་བཏང་ཟིག། ལྷ་མོ་དེ་ཡག་པ་ཡིན་ནི་གི་རེད། ཁིར་གི་དེ་དགའ་བཏང་ཟིག་དགའ་ཡི་ད་བ་གི་བལྟས་དེ་གི་བཞིན་ནི་ད་ལྷ་ཁྱབ་འཇུག་གི་ད་ཁིར་གི་ཀ་འདི་སྟེང་གི་སྟེང་ན་ཡོད་ནོ་གི་དེའི་གདོང་དེ་བཅད་བཏང་ནི་ཟིག་དེ་བཏང་ན་ད་ཕྱོགས་བཞི་བོ་ན་ད་གདོང་བཞི་མ་གཏོགས་ད་སྟེང་གི་གདོང་དེ་བཅད་བཏང་ཟིག་ཟེར། ད་ངོ་ཚ་ཡི་ཆེད་དུ་ད་བ་གི་གང་འཁོར་ན་ད་དེ་གི་བལྟས་དེ་ན་ད་དེ་ཡག་པ་ཟིག་མ་རེད་ཟེར། ངོ་ཚ་བསམ་ཡི་ཁྱེར་སོང་ད་ཁིར་གི་ལྷ་ཚངས་པ་གི་སྟེང་གི་གདོང་དེ་བཅད་བཏང་ནི་ཡིན་དུ་ཟེར། བཅད་བཏང་ངི་ད་ཕྱོགས་བཞི་བོ་ན་གདོང་བཞི་ཡོད་ཁ་ཟེར། ཨོ་ལེ་གདོང་བཞི་ངོ་བཞི་ཡོད་བཏང་ནི་རེད་མོ། དེ་དང་ད་གདོང་བཞི་བོ་འདི་གི་གང་མཚོན་གོ་གི། རིག་བྱེད་བཞི་བོ་མཚོན་གོ་ཁ་ཟེར། འོ་ན་རིག་བྱེད་བཞི་བོ་གང་བཞི་བོ་ཡིན་འདྲ། སྙན་ངག་མཆོད་སྦྱིན། ངེས་བརྗོད། སྲིད་སྲུང་། འདི་ཆོ་ཡིན་ན་ཟེར། ཨོ་ཡ། རིག་བྱེད་བཞི་བོ་འདི་བཞི་བོ་རེད། རིག་བྱེད་བཞི་བོ་ད་གང་གི་མཚོན་གོ་གི། གདོང་བཞི་བོ་མཚོན་གི་ཡོད་གི། གདོང་བཞི་ཟེར། ལྷ་ཚངས་པ་ལ་གོ་ནི། ལྷ་ཚངས་པ་གི་མྱིང་ང་ད་གདོང་བཞི་ཟེར། འོ་ད་ན་འདི་ནས་འབྲེལ་སྒྲ་བཞག་ཆོག་གདོང་བཞིའི་གདོང་གི་པད་ཚལ་གྱི་ཟེར། འོ་ད་ལྷ་ཚངས་པ་གི་གདོང་དེ་ཁྱེར་རེ་སོང་། ལྷ་ཚངས་པ་གི་ངོ་དེ་ཁྱེར་རེ་སོང་ངས་གང་གི་གཟུགས་སུ་བཀོད་བཏང་ཟིག་མེ་ཏོག་པད་མ་གི་དགའ་ཚལ་གི་གཟུགས་སུ་བཀོད་བཏང་ཟིག་མོ། རེད་ལ། ཨོ་ལེ། གདོང་བཞིའི་གདོང་གི་པད་ཚལ་ཟེར། གདོང་གི་པད་ཚལ་ཟེར་ནོ་འདི་གཟུགས་ཅན་གྱི་རྒྱན་གྱི་ནང་གི་མ་བསྡུས་པ་རེད། དཔེ་འཇོག་རྒྱུ་ན་འདི་ལོག་གི་ཡལ་འདབ་ཟེར་གྱི་ན་འདྲ། སེན་མོའི་འོད་ཟེར་ཟེར་གྱི་ན་འདྲ། དེ་མོ་ཡོད་ད་ཟེར། དཔུང་བའི་འཁྲི་ཤིང་ཟེར་གྱི་ན་འདྲ། དེ་མོ་ཡོད་ནོ་དེ་ཐམས་ཅད་ཀྱི་གཟུགས་ཅན་གྱི་རྒྱན་གྱི་ནང་གི་རེད། དེ་དང་ད་འདི་ནས་ལྷ་ཚངས་པ་གི་གདོང་དེ་ཁྱེར་རེ་སོང་ངས་མེ་ཏོག་པད་མ་གི་དགའ་ཚལ་གྱི་གཟུགས་སུ་བཀོད་བཏང་ངས་ར། དེ་ནས་འབྲེལ་སྒྲ་བཞག་བཞག་གདོང་བཞིའི་གདོང་གི་པད་ཚལ་གྱི་ངང་བའི་བུ་མོ་ཐམས་ཅད་བཀུར་ཟེར། ངང་བའི་བུ་མོ་དེ་གང་ང་གོ་ནི་རེད་ཟེར་ན་དོན་དམ་པའི་དབྱངས་ཅན་མ་ལ་གོ་ནི་རེད། ལྷ་མོ་དབྱངས་ཅན་མ་ལ་གོ་ནི་རེད། ངང་བའི་བུ་མོ་འདི་དྲི་ཟ་གི་དྲི་ཟ་ལས་འཁྲུངས་ནི་ཡིན་ཟེར། དེ་དོན་གི་ངང་བའི་བུ་མོ་ཐམས་ཅད་བཀུར་དུ་ཟེར། ཨོ་ལེ། ལྷ་ཚངས་པ་གི་གདོང་དེ་མེ་ཏོག་པད་མ་གི་དགའ་ཚལ་ཟིག་གི་གཟུགས་སུ་བཀོད། དེ་ནས་བྱུང་བའི། ད་བྱ་ངང་བ། དོན་དམ་པའི་བྱ་ངང་བ་ར་དྲི་ཟ། ད་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་ཡོད་ཟེར། རྒྱུ་མཚན་ཕྱིར་མེ་ཏོག་པད་མ་གི་མཚོ་རྫིང་གི་ནང་ན་མེ་ཏོག་པད་མ་མང་ང་སྐྱེས་བསྡད་ནོ་དེའི་ནང་ན་ངང་བ་ཡོད་ཁ་ཟེར། གཅིག་གཅིག་ག་འབྲེལ་བ་ཡོད་ཁ་ཟེར། ཨོ་ཡ། ངང་བའི་བུ་མོ་ཐམས་ཅད་བཀུར། ཐམས་ཅད་ཟེར་ནོ་ཐམས་ཅད་གོ། ད་འདི་དོན་དམ་པའི་འདི་ན་སྒྲ་གཅིག་གིས་དོན་གཉིས་བསྟན་ནོ་གི། འདི་ལ་སྦྱར་རྒྱན་ཟེར་གྱི་རེད། སྦྱར་བའི་གཟུགས་ཅན་གྱི་རྒྱན་རེད། འདི་ཆོ་མ་ར་སོང་ན་ཡོད་ནི་རེད། སྒྲ་གཅིག་གིས་དོན་གཉིས་སྟོན་པ་ལ་སྦྱར་བ་ཟེར། དེ་ནས་མ་ར་སོང་ན་ད་ཆོ་སྦྱར་བའི་དཔེ། སྦྱར་བའི་རྒྱན། སྦྱར་བའི་གཟུགས་དེ་མོ་མང་ང་ཡོད་གི། ཅི་ཞིག་ལ་སྦྱར་བ་ཟེར་ནི་རེད་ཟེར་ན། སྒྲ་གཅིག་གིས་དོན་གཉིས་མཚོན་པ། དེ་མོ་ལ་སྦྱར་བ་དུ་ཟེར་ནི་རེད། ཨེ་གོ་གི་དུ་ཟེར་ན། དོན་ན་ད་ངང་བའི་བུ་མོ་ཞེས་པའི་སྒྲ་འདིས་ད་དོན་གཉིས་མཚོན་གོ་གི། གཅིག་དྲི་ཟ་ལ་གོ་གོ་གི། དྲི་ཟ་ལ་གོ་དོན་ཆི་ཟིག་དྲི་ཟ་དང་ངང་བའི་བུ་མོ་ཟེར་ན་དྲི་ཟའི་བུ་མོ་ཟེར་དང་ནོ་རེ་གཉིས་ཀ་གཅིག་རེད། ན་དྲི་ཟའི་བུ་མོ་ད་འདང་བརྒྱབ་ན་སུ་རེད་དྲ། ལྷ་མོ་དབྱངས་ཅན་མ་རེད་ལ་ཟེར། ཨོ་ལེ། དྲི་ཟ་དང་བྱ་ངང་བ་གཉིས་ཀ་ལ་སྦྱར། མཚོ་རྫིང་གི་ནང་ན་མེ་ཏོག་པད་མ་ཡོད་ནོ་དེ་རུ་ཞུགས་གོ་ནོ་དེ་བྱ་ངང་བ་རེད་ལ་ཟེར། ཨོ་ལེ། དེ་གི་ཁིར་གི་དཔེ་གི་ལ་ཁ་ན་དེ་གི་གོ་རྒྱུ་ཟིག་ཡོད་ནི་རེད། དོན་གི་ལ་ཁ་ན། འདི་ཚངས་སྲས་མ་ཟེར་ར་མོ། དབྱངས་ཅན་མ་གི་མྱིང་ང་ཚངས་སྲས་བུ་མོ་ཟེར། ཚངས་སྲས་མ་ཟེར། ཚངས་སྲས་ལྷ་མོ་ཟེར། དེ་ཟེར་ར་ཟེར། ཨོ་ལྷ་ཚངས་པ་གི་གདོང་ནས་འཁྲུངས་ནི་ཡིན་ཟེར། དེ་མོ་གི་བཤད་ཚུལ་ཡོད་གི་མོ་ཡང་། དེ་བཏང་ན་ད་དོན་གི་སྟེང་ནས་ད་གི་དྲི་ཟའི་བུ་མོ་སྟེ་དབྱངས་ཅན་མ་ཐམས་ཅད་བཀུར་ཟེར་བཏང་ནི་རེད། དབྱངས་ཅན་མ་ཐམས་ཅད་ཟེར་དོན་ཆི་རེད། དབྱངས་ཅན་མ་ཐམས་ཅད་ཟེར་བཏང་ན་མང་ང་ཟིག་ག་གོ་གི་རེད། དེ་ཟེར་ནི་མ་རེད། དབྱངས་ཅན་མ་གི་འདིའི་བློ་དེ་ད་ཕྱོགས་ཡོངས་ནས་མ་རིག་པ་རྨོངས་པ་གི་དྲི་མ་གོས་ནོ། རིག་པ་ཧ་ཅང་གསལ་ནོ། ཤེས་རིག་དེ། དེ་གི་རྒྱ་རེད་ད། ད་ཐམས་ཅད་བཀུར་ཟེར་དོན་དེ་རེད། ད་ལྷ་མོ་དབྱངས་ཅན་མ་ལྟ་བུ་ཟེར་ན་མི་གི་བློ་དེ་མ་རིག་པ་དྲི་མ་ལ་སོགས་པ་བྲལ་ཞིང་ཡོན་ཏན་ཀུན་གྱིས་བརྒྱན་ནས་བཞག་ནོ་ཁོ་གི་ཐམས་ཅད་བཀུར་དུ་ཟེར་བཏང་ནི་རེད། འོ་ན་ངང་བ་ཡིན་ན་ངང་བ་ཁ་དོག་དཀར་བོ་རེད་ལ་ཟེར། འོ་དེའི་དོན་གི་ད་ངང་བའི་བུ་མོ་ཞེས་པ་དེ་ལ་དོན་གཉིས་གོ་རྒྱུ་ཡོད་གི། ད་ཞིག་སླ་མོ་ཡིས་གོ་ན། བྱ་ངང་བ་དང་དྲི་ཟའི་བུ་མོ་དབྱངས་ཅན་མ་གཉིས་ཀ་གོ་བཏང་ནི་རེད། སྒྲ་གཅིག་རེད་དྲ་དོན་གཉིས་གོ་བཏང་ནི་རེད། མ་ར་སོང་ན་ཁྱོད་སྙན་ངག་གི་ནང་ན་ད་དེ་མོ་མང་གི། ཐམས་ཅད་བཀུར་ཟེར། འོ་ན་ངང་བ་བྱ་ངང་བ་ཡིན་ན་ཁ་དོག་དཀར་བོ་ཡིན་པས་ན་ཐམས་ཅད་བཀུར་ཟེར། ཚིག་དེ་བསྟན་རྒྱུ་ནི་རེད། དེ་སྦྱར་ན་ཆོག་ནི་རེད། དབྱངས་ཅན་མ་ཡིན་གྱི་ན། བློ་མ་རིག་པ་དྲི་མས་མ་གོས་པར་ཡོན་ཏན་ཐམས་ཅད་ཀྱིས་བརྒྱན་ནོ་པས་ན་ཡང་ཐམས་ཅད་བཀུར་དུ་ཟེར་བཏང་ནི་རེད། དབྱངས་ཅན་མ་ནི་ཟེར། འདི་ནས་ད་ད་ལྟ་ གོང་ནས་ངང་བའི་བུ་མོ་འདི་སྒྲ་གཅིག་གིས་དོན་གཉིས་བསྟན་ནོ་གི་རེད་ལ། ད་ལྟ་དབྱངས་ཅན་མ་ཟེར་བྱེ་བྲག་གི་བཀར་བཏང་ཟིག་མོ། དོན་གི་ལ་ཁ་ནས་རེད་ལ། འོ་ད་དབྱངས་ཅན་མ་ནི་ཁོ་བོ་ཡི་སྙིང་ལ་རིང་དུ་གནས་པར་མཛོད་དུ་ཟེར། འོ་ན་དབྱངས་ཅན་མ་ནི་ཁོ་བོ་ཡི་ཟེར། ཁོ་བོ་ཞེས་པ་སུ་ཡིན་རྒྱུ་རེད། འདང་བརྒྱབ་ན་སློབ་གྲོགས་རྣམ་པ། སློབ་དཔོན་དབྱུག་པ་ཅན་ཡིན་རྒྱུ་རེད་ལ། ཨོ་ལེ། རྒྱུ་མཚན་གཞུང་འདི་རྩོམ་མཁན་སློབ་དཔོན་དབྱུག་པ་ཅན་ཡིན་ལ། དེའི་རྒྱུ་མཚན་གྱིས་ད་སློབ་དཔོན་དབྱུག་པ་ཅན་གྱིས་འོ་ད་ལྷ་མོ་དབྱངས་ཅན་མ་ཤེས་རིག་གི་ཤེས་རབ་ཀྱི་ལྷ་མོ་ཡིན་པས་ན། ལྷག་པར་སྙན་ངག་གི་སྙན་ཚིག་རིག་པ་གི་བ་གི་དེའི་ལྷ་ཡིན་པས་ན། ད་འདི་ནས་དབྱངས་ཅན་མ་ཁོ་བོའི་སྙིང་དུ་རིང་ལ་གནས་པར་མཛོད་ཟེར། སྙིང་ལ་རིང་དུ་གནས་པར་མཛོད་ཟེར། ཡིད་ལ་རིང་དུ་གནས་པར་མཛོད་ཟེར། ད་གཅིག་རེད། འོ་ད་དེའི་གཏན་དུ་རིང་དུ་ཞེས་པ་གི་ནང་ན་ཅི། དེའི་གཏན་དུ་དུས་ནམ་ཡང་ཁོ་ལ་སྙན་ཚིག་གི་དངོས་གྲུབ་སྩོལ་རོགས་ཟེར་ནོ་དེ་ར་གཅིག་རེད། ཡིད་ལ་རིང་དུ་གནས་པར་མཛོད་ཟེར། འདི་ད་ཁིར་གི་བཀྲ་ཤིས་པའི་ཚིག་བརྗོད་པ་རེད། འོ་ན་འུ་ཆོ་ད་ལྟ་ཡིན་ན་འུ་ཆོ་དེང་རབས་གཞུང་ལུགས་རྩོམ་གོ་ནོ་བསྟན་བཅོས་རྩོམ་གོ་ནོ་ར་སྔོན་གི་གཞུང་ལུགས་རྩོམ་སྲོལ་དེ་མི་འདྲ་གི། ད་འདི་ཐམས་ཅད་གོ་ཚང་གོ་ནི་དེ་མོ་ཟིག་རེད། སྔོན་ཆད་ཡིན་ན། དེ་ན་འདི་ཤོ་ལོ་ཀ་འདི་འགྲེལ་ཨེ་འགྱོ་གི། ཨེ་གོ་གི། འདི་དོན་ཨེ་གོ་གི། གོ་ག་ཟེར། ཨོ་ལེ། སྡོང་བཞིའི་གདོང་གི་པད་ཚལ་གྱི་ཞེས་པ། ལྷ་ཚངས་པ་གི་གདོང་དེ་མེ་ཏོག་པད་མ་གི་དགའ་ཚལ་གི་གཟུགས་སུ་བཀོད་བཏང་ངེ་ར། དེའི་ནང་ན་ངང་བའི་བུ་མོ་ཟེར། ད་འདིའི་སྒྲ་གཅིག་གིས་དོན་གཉིས་སྟོན་པ། བྱ་ངང་བ་དང་དྲི་ཟའི་བུ་མོ་དབྱངས་ཅན་མ་གཉིས་ཀ་གོ་གི། ཐམས་ཅད་དཀར་ཞེས་པ་གི་བྱ་ངང་བ་གི་ཁ་དོག་དཀར་བ་དང་དབྱངས་ཅན་མ་གི་བློ་དཀར་བ། ཤེས་རིག་ཐམས་ཅད་གོ་མུན་པ་གི་སྒྲིབ་མེད་པ། དྲི་མས་མ་གོས་པ་ཡིན་པས་ན་ཐམས་ཅད་དཀར་ཟེར། འོ་ད་ལྷ་མོ་དབྱངས་ཅན་མ་སློབ་དཔོན་དབྱུག་པ་ཅན་ཁོང་གི་སེམས་ནས་དུས་གཏན་དུ་དུས་དང་རྣམ་པ་ཀུན་ཏུ་ད་ཁོའི་སེམས་ཁོང་ནས་ད་རྟག་ཏུ་བརྟན་ཟེར། ད་དེ་ན་རྒྱུ་མཚན་ཅི་ཟིག་རེད། ཁིར་གེ་ཅི་རེད། ད་ཤེས་ཚིག་གི་འདི་ཅི་སྙན་ཚིག་གི་རིག་པ་ད་ཧ་ཅང་མཁོ་བས་ན་ཁིར་གེ་འདི་རྩོམ་དགོས་ཀྱི་ན་དེ་ཟིག་ཟིག་ག་ཟེར། དེ་གི་མཆོད་པར་བརྗོད་པ་རེད། འོ་ན་ད་ཅི་ཞུ་ནི་ད། ཆི་ཟིག་ག་དབྱངས་ཅན་མ་ལ་མཆོད་པའི་རྒྱུ་མཚན་ཆི་ཟིག་རེད། འདི་ངས་འདི་སྟེང་ན་བྲིས་མེད། དབྱངས་ཅན་མ་ལ་མཆོད་པའི་རྒྱུ་མཚན་ཆི་ཟིག་རེད། ལྷ་མོ་དབྱངས་ཅན་མ་མཆོད་པ་ཡེད་རྒྱུ་གི་རྒྱུ་མཚན་ཆི་ཟིག་ཡིན་རྒྱུ་རེད། ད་ལྷ་མོ་དབྱངས་ཅན་མ་འདི་གོང་ནས་འུ་ཆོས་ཁེ་ཉིན་དཀར་ངས་ཁྱོད་ཆོ་རང་རང་གི་མ་ར་སོང་བ་དེ་ཟིག་འཇམ་པའི་དབྱངས། ད་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། ཚིག་འབྲུ་གང་རུང་གི་འཇམ་པའི་དབྱངས་ལ་ཕྱག་འཚལ་བ་དེ་ཡོད་ཁ་ཟེར། འཇམ་དཔལ་གི་ཡུམ་དུ་གསུངས་ཡོད་ནི་རེད། རྒྱུད་སྡེ་རྣམས་ཀྱི་ནང་ན། འཇམ་པའི་དབྱངས་ཀྱི་ཡུམ་ཡིན་དུ་ཟེར། དེ་ཡིན་ན་ད་ངོ་བོ་སངས་རྒྱས་ཐམས་ཅད་ཀྱི་མ་ལྟར། ཡང་ན་ཤེས་རབ་ཟེར་ག་ཟེར། ཐབས་ཤེས་གཉིས་ཀ་ཟེར་གོ་ཁ་ཟེར། ཨོ་ལེ། ཕོ་མོ་གཉིས་ཀ་ཐབས་ཤེས་གཉིས་ཀ་ཟེར་གོ་ཁ་མོ། ཨོ་ལེ། ཐབས་དང་ཤེས་རབ་གཉིས་ཀ་ཟེར་གོ་ཁ་མོ། དེ་ན་ད། ཕ་ཐམས་ཅད་ཀྱི་ཐབས་མཚོན་པ་དང་མ་ཐམས་ཅད་ཀྱི་ཤེས་རབ་མཚོན་པ་རེད། དེ་གི་སྟེང་ན་འཇིག་རྟེན་འདི་གྲུབ་དགོས་ན་ཐབས་ཤེས་གཉིས་ཀ་ཟུང་དུ་མ་འབྲེལ་ན་གྲུབ་ཐུབ་པ་མ་རེད། རེད་ལ། ཨོ་ཡ། དེ་ན་ད་འུ་ཆོ་བོད་ཀྱི་གཞུང་ལུགས་ཀྱི་ནང་གི་ཡང་ན་ནང་ཆོས་ཀྱི་གཞུང་ལུགས་ཀྱི་ནང་གི་ནང་དོན་འདི་དང་། སྤྱིའི་འཛམ་གླིང་གི་འཇིག་རྟེན་ཆགས་ཚུལ། དེ་ནས་དེང་རབས་ཀྱི་འུ་ཆོ་གནས་ཚུལ་འདི་ཐམས་ཅད་གོ་ཅི་ཅི་ཟུང་འབྲེལ་བྱས་བསྡུར་ར་ཤོག་ར་ད། འཇིག་རྟེན་འདི། སྤྱི་ཚོགས་འདི། མི་རིགས་འདི། གྲུབ་དགོས་ན་ཁྱིམ་ཚང་ཟིག་ཡིན་ན་འདྲ། ཆུང་ཕྱོགས་ནས་ཁྱིམ་ཚང་ཟིག་ཡིན་ན་འདྲ། ཆེ་ཕྱོགས་ནས་འཛམ་གླིང་ཡིན་ན་འདྲ། ད་ཐབས་ཤེས་གཉིས་ཀ་ཡིན་ནི་རེད། ཕ་མ་གཉིས་ཀ་ཡིན་ནི་རེད། དེ་མ་ཡིན་པ་ཟིག་ཡོད་ནི་མ་རེད། དེའི་རྒྱུ་མཚན་གྱིས་འདི་ནས་འོ་ད། འདི་ནས་བཤད་རྒྱུ་ཆི་ཟིག་རེད། རྒྱུད་སྡེ་རྣམས་ཀྱི་ནང་ནས་ཆི་ཟེར་གོ་གི་ཟེར། འཇམ་དཔལ་གྱི་ཡུམ་ཡིན་ལ། ངོ་བོ་སངས་རྒྱས་ཐམས་ཅད་ཀྱི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མ་ཡིན་དུ་ཟེར། འོན་ཀྱང་དབྱངས་ཅན་མ་འདི་གཞུང་གི་ཡིན་ན་ཕྱི་རོལ་པའི་ལྷ་ཟིག་རེད་ལ་ཟེར། ཨོ་ལེ། ཕྱི་རོལ་པ་ཟེར་ན་ནང་ཆོས་ཀྱི་མི་བསྟུན་ནོ་དང་མོ་ཟེར་གོ་གི་མོ། ཕྱི་རོལ་མུ་སྟེགས་པ་ཟེར་གྱི་ཡོད་ཁ་ཟེར། རེད་དྲ་ར། དབྱངས་ཅན་མ་འདི་ཕྱི་ནང་གཉིས་ཀ་གི་ཡི་དམ་གྱི་ལྷ་འཛིན་ནི་ཟིག་རེད་དུ་ཟེར། དེ་འདི་ཕྱི་རོལ་བ་རེད། ནང་པ་མ་རེད་མི་བསྟུན་ཟེར་དེ་མོ་ཡོད་ནི་མ་རེད། ཕྱི་རོལ་ར་ནང་པ་གཉིས་ཀ་གི་ད་མཉམ་དུ་བསྟེན་ནས། མཉམ་དུ་བ་གི་ལྷ་བཀུར་ནས་འཛིན་ནས་དེ་མོ་གི་ལྷ་ཡིན་པ། དེ་འཕྲོ་ནས་ཐུགས་རྗེ་རིས་མེད་དུ་བ་གི་འགྲོ་བ་ཐམས་ཅད་ཀྱི་རྗེས་སུ་འཛིན་ནས་དེ་མོ་ཟིག་རེད། ཤེས་རབ་ཀྱི་ལྷ་ཡིན་པས་ན། དེའི་དོན་གྱི་ད་བྱིན་རླབས་ཆེན་པོ་ཡོད་ནས་ཁྱད་པར་དུ་འཕགས་པའི་ལྷ་ཡིན་དུ་ཟེར། ད་དབྱངས་ཅན་མ་ལ་མཆོད་པ་ཡེད་པའི་རྒྱུ་མཚན་དེ་རེད། དཔེར་ན་ཅི་དེང་སང་ལྟ་གི་ན་ཨ་ལགས་དོར་ཞི་ཚང་ལྟ་བུ་ཟིག་གི་ན་བྱུང་ད་ཁར་སང་ད་སྐུ་ན་ཕྲ་རིས་ས་སོ། འདི་ཕྱིར་དགོ་ནི་རེད། ད་ཨ་ལགས་ཟེར་གྱི་རེད་ལ། ཨོ་ལེ། སྤྲུལ་སྐུ་རེད་མོ། དེའི་གཞུག་ནས་བི་ལི་ང་བརྒྱད་དྲ་དང་པོ་ཡོང་ངས་བཟུང་བཏང་ཟིག་བཟུང་ངས་ད། ད་བཙོན་གི་ནང་ནས་ར་བསྡད་ཟིག་ད་གཅར་རྡུང་ར་དང་པོ་ར་མྱངས་ཟིག་ད་ཨ་ལགས་དོར་ཞི་ཚང་ཟེར་གྱི་ཡོད་ནི་མ་རེད། ད་ཉིན་འདྲིའི་གི་ཆུ་མཁས་པ་བླ་སྤྲུལ་ཐམས་ཅད་གོ་དོན་ནི་ངའི་དགེ་རྒན་ངས་ཐུབ་ཤེས་ཆེ་ཤོས་ཨོ་བཤད་ད་མ་བླ་མ་ཚང་ར་དེ་རེད། ད་བཙོན་ཁང་གི་ནང་ནས་ལོ་23བསྡད་བཏང་ནི་རེད། ཨོ་དེ་ནི་ད་ཨ་ལགས་དོར་ཞི་ཚང་གི་ད། ད་ཆུང་རིས་ཟིག་གི་ད་བར་སེ་ད་ལྷ་མོ་དབྱངས་ཅན་མ་ལྕགས་ཀྱུ་བསྟེན་ནས་མཆོད་ནས་དེ་མོ་ཟིག་རེད། དེའི་དོན་གི་ཨ་ལགས་དོར་ཞི་ཚང་གི་ ཁ་ལྕེ་ར་རྣམ་རིག་ར་དེ་ལོ་བརྒྱ་ཆེ་ལོན་གོ་ཁི་ར་བ་གི་དེ་ཁ་ལྕེ་ར་རྣམ་རིག་ར་དེ་ཁྱད་པར་བ་ཡིན་ནོ། དེ་དེ་ལྷ་མོ་དབྱངས་ཅན་མ་བསྟེན་ནོ་རྒྱུ་མཚན་རེད་ཟེར་དེ་གི་སེམས་ཅན་གི་དེ་གི་བཤད་ནི་ཡོད་གི། རྒྱུན་དུ་ལྷ་མོ་དབྱངས་ཅན་མ་མཆོད་ལས་བསྟེན་ནས་དེ་འདྲ་འདི་འཇམ་པའི་དབྱངས་ར་ལྷ་མོ་དབྱངས་ཅན་མ་གཉིས་ཀ་ཅི་བ་གི་ཅི་ག་ཡིན་ནི་རྗེ་རིན་པོ་ཆེ་ཚང་གི་ར་ལྷ་མོ་དབྱངས་ཅན་མ་གི་ག་ཡོད་ལ་ཟེར། བསྟོད་པ་དེ་ཡོད་མོ། དེ་འུ་ཆོས་རྒྱུན་དུ་ཁ་ཏོན་ཡེད་ནི་ཟིག་ཡིན་ན་ཟེར། ཆུ་འཛིན་དཀར་པོ་ལག་པོ་འཕྲེང་བ་ཅན་ཅན་གོ། ཨ་ལེ། དེ་ན་ད་ཨ་ཅེ་རྗེ་རིན་པོ་ཆེ་ཚང་གི་བསྟེན་བཏང་ན་ད་ལྟ་ཕྱི་ནང་གི་ཁྱད་པར་དེ་མེད་སོང་ནི་རེད་མོ། དེའི་སྟེང་ནས་ར་འུ་ཆོས་ཤེས་ག་ཟེར། དེའི་རྒྱུ་མཚན་གྱིས་ལྷ་མོ་དབྱངས་ཅན་མ་ལྟ་བུ་ཟིག་ཡིན་གྱི་ན་ཕྱི་ནང་གཉིས་ཀ་གི་ཡི་དམ་གྱི་ལྷ་འཛིན་ནོ་དོན་གྱི་ད་འདི་ནས་དབྱངས་ཅན་མ་ལ་མཆོད་པའི་རྒྱུ་མཚན་དེ་རེད། ཁྱོད་རང་རང་གི་ཟིན་བྲིས་མ་ར་འདེབས་དགོས་ན་ཐོབ་གོ། འདི་མ་འོངས་པ་ན་ངི་དོན་ན་དྲི་བ་ར་དེ་ཡོད། འོ་ན་མཆོད་པར་བརྗོད་པའི་དགོས་པ་ཆི་ཟིག་རེད། ལྷ་མོ་དབྱངས་ཅན་མ་ལ་མཆོད་པའི་དགོས་པ་ཆི་ཟིག་རེད། འོ་ད་ད་ཞིག་གོང་ནས་བཤད་གོ་ནོ། མཆོད་བརྗོད་ཀྱི་ཤོ་ལོ་ཀ་གཅིག་ཤོ་ལོ་ཀ་ཞེས་པ་ཞིག་བཤད་བཏང་ང་མོ། ཤོ་ལོ་ཀ་གི་ཡོང་ཁུངས་ཞིག་བཤད་བཏང་ང་། དྲང་སྲོང་གྲོགས་འཁོར་ནས་ཡོང་ནི་ཡིན་ན། སྐྱོ་གདུང་བརྗོད་པ་ཟེར་ནི་ཡིན་ན། ཨོ་ཡ། ད་སྐྱོ་གདུང་བརྗོད་པ་ཟེར་ན་ཤོ་ལོ་ཀ་ཞེས་པ་དེ་ལེགས་སྦྱར་གྱི་སྐད་ཆ་རེད། དེ་འུ་ཆོས་བོད་ལ་བསྒྱུར་རེ་སྐྱོ་གདུང་བརྗོད་པ་ཟེར་བཏང་ན། དེ་བརྗོད་བདེ་བ་མ་རེད་ཟེར་གོ་གི། བརྗོད་མི་བདེ་ནི་དོན་གྱི་ད་ཤོ་ལོ་ཀ་ཞེས་ལེགས་སྦྱར་གྱི་སྐད་ཆ་དེ་རང་སོར་བཞག་པ་རེད། འུ་ཆོ་ཐ་སྙད་ཀྱི་ནང་ན་ཐ་སྙད་རང་སོར་བཞག་སྟངས་ནི་མང་ང་ཟིག་ཡོད་གི་མོ། པདྨ་ཟེར་གི། ཨུཏྤལ་ཟེར་གི། ཨེ་ན་ཡ་ཟེར་གི། ཨེ་ན་ཟེར། ཨོ་ལེ། དེ་དང་ན་ད་དཔེ་འཇོག་རྒྱུ་ན། ཨེ་ན་ཡ་ཟེར་གི་ན། ཨེ་ན་ཡ་དེ་ཁོ་ཆི་ཟིག་རེད། བོད་སྐད་ནང་ན་ཨེ་ན་ཡ་ཟེར་ནི་ཞིག་ཨེ་ན་ཡ་ཟེར་ན་དེ་འགྲེལ་རྒྱག་རྒྱུ་ཙིག་ཨེ་ཡོད་གི། མེད་ཁ་ཟེར། ཨེ་ན་ཡ་ན་འུ་ཆོ་བོད་སྐད་ཀྱི་ནང་བཞག་བཏང་ན་ཧ་གོ་རྒྱུ་ཆེན་པོ་ཡོད་ཀྱི་མ་རེད་ཡ། མེད་ཁ་ཟེར། ཨོ་ལེ། དེ་ན་ད་ད་ཞིག་དེ་རེད། འུ་ཆོས་ད་ཞིག་དྲི་བ་གཏོང་གོ་འདུག་གོ། འགྱུར་ཕྱག་ཟེར་བཏང་ན་ཞིག་འདང་བརྒྱབ་ན། ཨོ། བསྒྱུར་ནས་འགྱུར་མ་དེ་ལ་ཕྱག་བྱེད་པ་ཟེར་དེ་འགྲེལ་བ་བརྒྱབ་བཏང་ན། རང་གི་ཀླད་པ་གི་འདང་རྒྱག་ཡིན་འགྲེལ་བ་བརྒྱབ་བཏང་ན་བ་གི་མོ། འོ་ན་གཏན་ནས་ཨེ་ན་ཡ་ཞེས་པའི་སྒྲ་དེ་དོན་དུ་མི་ཤེས་ནི་ཟིག་ག་སྒྲ་དེ་ཤོད་ལ་གཏོང་ར། འགྲེལ་རྒྱག་ཐུབ་རྒྱུ་མ་རེད། དེ་འགྲེལ་རྒྱག་རྒྱུ་དཀའ་རྒྱུ་རེད། དེའི་རྒྱུ་མཚན་གྱིས་ཟུར་ནས་བརྒྱན་ནས་རི་དྭགས་ཨེ་ན་ཡ་ཟེར། དེ་ཟེར་ཡོད་ཁ། ཨོ་ལེ། ཨེ་ན་ཡ་ཞེས་ལེགས་སྦྱར་གྱི་སྐད་དུ་རང་སོར་བཞག་པ་རེད་མོ། དེ་ན་ད་ཨེ་ན་ཡ་ཞེས་པ་རི་དྭགས་ཟིག་རེད་ཟེར། དེའི་རྒྱུ་མཚན་གྱིས་རི་དྭགས་ཨེ་ན་ཡ་ཟེར། རེས་པདྨ་མ་ཟེར་གོ་ལ་ཟེར། ཆི་ཟིག་ཡིན་འདྲ་མ་ལ་ཅིག་གི་ཨ་ད་རེས་ཟིག་གི་མྱིང་ད་ཡིན་འདྲ་ཟེར་གོ་ལ། ཨ་ལེ། ཨོ་ལེ། རེས་པདྨ་མ་དེ་ཟེར་གོ་མོ། དེ་རིང་ས་སོ་ད་དེ་རིང་ཁྱེད་ཅི་རིག་ཡོང་རྒྱུ་མ་རེད། ལོ་རབས་80་པ་གི་ནང་རེས་པདྨ་མ་ཟེར་དེ་མོ་ཟིག་སྣམ་བུ་ཟིག་དེ་མོ་ཟིག་གོན་གོ་གི། དེ་བ་གི་རྒྱུགས་ཆེ་གི་ཡེ། ལོ་རབས་80་པ་88་ཀྱི་བར་གི་90་གི་སྔོན་དུ་ཟིག་ད། 90 91 92བར་དུ་ཟིག་ད་རེས་ཟིག་ཁ་དམར་སེར་རོ་དེ་མོ་ཟིག་ཅིག་སྣམ་བུ་ཟིག་ད་དེའི་མྱིང་ང་རེས་པདྨ་མ་འདོགས་གོ་ཟེར་གི་མོ། ཨོ་དེ་ཡིན་ན་ད་དེ་རེད། འུ་ཆོ་སྐད་ཆ་མང་ང་ཟིག་སྐད་ཆ་སྐོར་ཟིག་ད་མང་ང་ཟིག་ན་ར་མི་ཤེས་ར། སྐད་ཆ་སྐོར་ཟིག་ཕྱི་ནས་ཚུར་ར་བསྒྱུར་གོ་ས་སོ། འགྱུར་མི་བདེ་བའི་ཆེད་དུ་རང་སོར་བཞག་བཏང་ནི་རེད། དེ་མོ་མང་ང་ཡོད་གི། ཨེམ་ཆི་ཟེར་གོ་ཁ། འུ་ཆོས་སྨན་པ་ཟེར་གོ་གི་མོ། སོག་སྐད་གི་ནང་ན་ར་ཡོད་ཁ། དཔེ་འཇོག་རྒྱུ་ན་འུ་ཆོས་འདི་ཨ་མི་རི་ཀ་ཟེར་གོ་གི་མོ། ཧྥ་རན་སི་ཟེར་གོ་གི་མོ། དེ་ཐམས་ཅད་གོ་སྐད་ཆ་རང་སོར་བཞག་བཏང་ནི་རེད་མོ། ཨ་མི་རི་ཀ་བོད་སྐད་མ་རེད་མོ། ཨ་མེ་རི་ཁན་དེ་ཨ་མི་རི་ཀ་ཟེར་བོད་སྐད་གི་སྒྲ་ཡོང་གི་བཞག་བཏང་ནི་རེད་ལ། ཨོ་ལེ། ད་ཁྱེད་རྣམ་པ་གི་འདི་ཞིབ་འཇུག་ཡེད་ན་འདིའི་ཐད་ནས་སློབ་ལོ་ག་སློབ་སྐབས་རེ་རེ་ར་ག་ལོ་རེ་རེ་ར་འདི་ཆི་ཟིག་དཔྱད་རྩོམ་འབྲི་རྒྱུ་ཡོད་ལ། འདིའི་ཐད་ནས་ཞིག་བྲིས་ན་ཆོག་ནི་རེད་གོ། 外来词，这叫外来词。 མང་ང་ཟིག་ཕྱི་ནས་ཡོང་ནོ་གི་སྒྲ་དེ། སྒྲ་ཕྱེད་ཀ་བསྒྱུར་བཏང་ཕྱེད་ཀ་མ་བསྒྱུར་ར་བཞག་ནོ་གི། ཡང་སྒྲ་ད་ཞིག་བཤད་གོ་ནོ་མ་བསྒྱུར་ར་དེ་ལ་བོད་སྐད་གི་བརྒྱན་ནས་ཟེར་གྱི་ལ་གོ་བདེ་བའི་ཆེད་དུ། འུ་ཚོས་ག་ཟིག་ཧ་གོ་བའི་ཆེད་དུ། རི་དྭགས་ཨེ་ན་ཡ་ཟེར། རེས་པདྨ་མ་ཟེར། མེ་ཏོག་ཨུཏྤལ་ཟེར། དེ་གི་འདོགས་གོ་གི་མོ། དེ་ཐམས་ཅད་གོ་ཁྱེད་རྣམ་པ་གི་འདང་རྒྱོ་རང་རང་གི་ངས་ཁྱེད་ཆོ་ཐབས་ཟིག་ག་ཙི་གེ་ཟིག་བཤད་ཡོད། འདི་མོ་རྒྱུ་ཆ་ར་དེ་མོ་ཡོད་ན་གསོག་གི་དོ། གསོག་ག་དོ་ལ་གཏོང་བ་ཁྱེད་ཀྱིས་དཔྱད་རྩོམ་བྲིས་ར་ད་འབྲི་རྒྱུ་ཏག་ཏག་ཡིན་ནི་རེད། དཔྱད་རྩོམ་ཟིག་ཅང་ཨ་ར་མ་རེད་མོ། དེ་ཤོག་གཏག་བཏང་ན་ཤོག་གྲངས་ལྔ་རེད་མོ། ཤོག་གྲངས་ལྔ་གི་བ་གི་ཚད་ཀྱི་མ་རེད་མོ། དཔྱད་རྩོམ་བྲིས་ན། དེའི་རྒྱུ་མཚན་གི་ཁྱེད་ཀྱིས་ག་ཤེས་གོ། དེ་གྲ་སྒྲིག་ན་ན་ཤེས་ར། འོ་ན་ད་མཆོད་བརྗོད་གི་དགོས་པ་ཆི་ཟིག་རེད། ཚིགས་བཅད་དེ་ནི་ཟེར། གོང་གི་ཤོ་ལོ་ཀ་འདི་དག་གོ་རེད་གོ། གདོང་བཞི་གདོང་གི་པད་ཚལ་གྱི། ངང་བའི་བུ་མོ་ཐམས་ཅད་གར་ཟེར་གོ་ནོ་འདི། ཚིགས་བཅད་དེ་ནི་ཤིས་བརྗོད་བསྟན་བཅོས་རྩོམ་པའི་སྒོ་རུ་བྱས་པ་རེད་དུ་ཟེར། ལྷག་པའི་ལྷ་ལ་བསྟོད་པ་བྱས་ན་བསོད་ནམས་འཕེལ་གི་ཐུག་ཟེར། རང་གི་ལྷག་པའི་ལྷ་ལ་བསྟོད་པ་བྱས་ན། བཀྲ་ཤིས་པའི་ཚིག་བརྗོད་ན། མཆོད་པར་བརྗོད་ན་བསོད་ནམས་འཕེལ་བ་རེད་ཟེར། འོ་ན་བསོད་ནམས་ལྡན་པའི་མི་རྣམས་ཀྱིས་ད་བསམ་པ་ཅི་བསམ་གོ་འགྲུབ་ནི་རེད་མོ། དགོས་པ་དེ་རེད། འུ་ཟོ་བྱ་བ་གང་དང་གང་བོད་ཟིག་ཡིན་ན་བྱ་བ་གང་དང་གང་ཡིན་ན་ར་ སྔ་ན་བ་གི་དེ་ཅིག་ཆོ་ག་འདྲ་འདྲ་བོ་ཡོད་གི་མོ། ཨོ་ལེ། ཆི་ཟིག་ཡིན་འདྲ་ཅིག་གཏམ་ཀུ་རེ་མེད་ན་ལྐུགས་གོ་ཡིན། སེམས་ཆོ་ག་མེད་ན། ཨ་ལེ། དེ་ཟེར་ར། ཨོ་ལེ་དེ་དེ། ཐོག་མར་འུ་ཟི་བྱམས་ཆོས་ལས་ཀྱི་སེམས་ཆོས་ལས་ཀྱི་དེ་འཕྲོ་ནས་ཅིག་དེ་མོ་ཐམས་ཅད་གོ་སྐད་ཆ་གི་ནང་ན་ར་ཡོད་གི། ལུས་ངག་གང་གི་ལ་ཁ་ན་ར་ཡོད་གི། དེ་ཐམས་ཅད་གོ་ཁིར་གེ་དེ་དགོས་པ་ཟིག་ངེས་ཅན་ཟིག་ཡོད་ནི་རེད། དེའི་དོན་གི་མཆོད་པའི་དགོས་པ་དེ་རེད་ཟེར། དེ་ནས་ད་གཉིས་པ། འཆད་པར་དམ་བཅའ་བ་ཟེར། ད་རྩོམ་པར་དམ་བཅའ་བ་ཟེར་ན་ར་ཆོག་འོ་འཆད་མཁན་ཟིག་ན་འཆད་པ་ལ་དམ་བཅའ་བ། རྩོམ་མཁན་ཟིག་ན་རྩོམ་པ་ལ་དམ་བཅའ་བ་ཟེར། འདི་གཉིས་པ་རེད། བསྟན་བཅོས་སྔ་མ་རྣམས་བསྡུས་ཤིང་སྦྱོར་བ་རྣམས་ཀྱང་ཉེར་མཚོན་ཏེ། ཇི་ལྟར་ནུས་བཞིན་བདག་གིས་ནི། སྙན་ངག་རྣམས་ཀྱི་མཚན་ཉིད་བྱ་ཟེར། དམ་བཅས་ནི་རེད། འོ་ངས་འདི་ལས་རྒྱུ་ཡིན་ཟེར། དོན་དག་འདི་དག་འདི་ངས་སྒྲུབ་རྒྱུ་ཡིན་ཟེར་ད་དམ་བཅས་ནི་རེད། དམ་བཅས་བཏང་ན་ད་དེང་སང་གི་མྱི་འདྲ་འདྲ་མ་རེད། ཉིན་རེ་གི་མྱི་ཡིན་ན་དམ་བཅས་བཏང་ས་རེད། དམ་དེ་ད་འགྱུར་རྒྱུ་འདྲ་འདྲ་ཤིག་རྒྱུ་འདྲ་འདྲ་དེ་མོ་མེད་ཁ། མནའ་སྐྱེལ་བཏང་ན་ར་དེ་རུང་། མནའ་སྐྱེལ་ནི་ཡོད་དྲ་ཟ་ནི་མེད་ཟེར་ར་མོ། དེ་ཟེར་གི། ཨ་ལེ། མྱིས་མི་ཟ་ནོ་མནའ་ཡིན་དུ། ཁྱིས་མི་ཟ་ནོ་ལྕགས་ཡིན་དུ་ཟེར་ར་མོ། ཨ་ལེ་ད་ཞིག་གི་ད་ད་ཕྱིར་གི་བོད་གི་གཏམ་དཔེ་རེ་རེ་གི་ནང་ན་ད་ཆོ་གོ་བ་ལེན་རྒྱུ་ཆེན་པོ་ཡོད་ནི་རེད། ཚིག་ཉུང་ཉུང་ཟིག་རེད་དྲ་གོ་བ་ལེན་རྒྱུ་ཆེན་པོ་ཡོད་གི། འོ་ན་ད་ཉིན་རེ་ཡིན་ན་དེར་འུ་ཟོ་བོད་གི་བཙན་པོ་རིམ་བྱོན་གི་ལོ་རྒྱུས་གི་ནང་བལྟས་ཡོང་ན་ར། དོན་དག་ཟིག་རྒྱལ་བློན་གི་བར་ནས་རྒྱལ་པོ་དང་བློན་པོ་གི་བར་ནས་དོན་དག་ཟིག་ཁས་བླངས་བཏང་ས་རེད། ད་དེ་འགྱུར་རྒྱུ་མ་རེད། ཡང་ན་བར་ནས་མནའ་སྐྱེལ་བཏང་ས་རེད། ད་དེ་མནའ་དེ་ཟ་རྒྱུ་མ་རེད། དེ་མོ་རེད་ལ། འོ་དོན་ཆེན་ཡིན་ན་འདྲ། ད་འདི་རྒྱལ་ཁབ་ཀྱི་དོན་ཆེན་ཡིན་ན་འདྲ། དེ་འཕྲོ་ནས་དོན་ཆུང་ཁྱིམ་མི་གི་བར་གྱི་ཡིན་ན་འདྲ། མནའ་སྐྱེལ་བཏང་ས་རེད། ད་མནའ་དེ་ཟ་རྒྱུ་མ་རེད་ད། དེ་གས་དེ་མོ་ཡོད་མོ། རྒྱལ་བློན་གི་བར་ནས་བོད་གི་བཙན་པོ་གི་ལོ་རྒྱུས་ནང་བལྟས་ན་རྒྱལ་བློན་གི་བར་ནས་མནའ་སྐྱེལ་བཏང་ཡིན་ར། ད་རྒྱལ་པོ་གི་འོ་དོན་དག་འདི་དག་གོ་འདི་ད། འདི་རྒྱལ་ཁབ་གི་དོན་དག་འདི་མོ་ཟིག་རེད། འདི་ད་བ་གི་མྱི་གཅིག་ག་ར་བཤད་མི་ཉན། ཐ་ན་རང་གི་སྲོག་ཤོར་སོང་ན་ར་བ་གི་བཤད་མི་ཉན་ཟེར། དེ་ཟེར་བཏང་ན་ད། ད་བློན་པོ་རྣམས་ཡོད་སོང་ན་རང་གི་བཟའ་ཚང་ར་དེ་མོ་དེའི་བར་ནས་ད། རྒྱལ་ཁབ་གི་དོན་དག་ཆེན་པོ་ན་ད་བ་གི་མ་འགྲུབ་ན་བློ་མི་བདེ་རྒྱུ། ད་བ་ཞིག་གི་བ་གི་ངལ་དུབ་བྱེད་རྒྱུ་དེ་མོ་གི་མོ། དེ་ནི་ད་ནང་མྱི་གི་དྲིས་ར། འོ་ད་ཁྱོད་ཆི་ཟིག་ག་བདེ་གི་མེད་ནི་རེད། ཁྱོད་ཆི་ཟིག་ག་སྐྱིད་གི་མེད་ནི་རེད། ཁྱོད་ཆི་ཟིག་ག་སྡུག་བསྔལ་ཡོད་གོ་ནི་རེད་ཟེར་དྲིས་ན་ད། ད་བཤད་ཉན་ནི་མ་རེད། བཤད་གོ་ནི་མ་རེད། མ་བཤད་ལ་བ་གི་བཙུན་མོ་རྣམས་གི་ཡང་ཡང་དྲིས་དུས་ན་བློན་པོ་རྣམས་པ། འདི་ག་ཆུང་མ་རྣམས་གི། ད་འདི་བློན་པོ་གི་རང་གི་ཆུང་མ་གི་ལྕེ་ད་ལས་བཅད་བཏང་ནི་ཡོད་ཡིན་ན་ཟེར། དེ་ལོ་རྒྱུས་ནང་ན་ད་ཁྱེད་ཀྱིས་ཨེ་རིག་ད། བོད་གི་ལོ་རྒྱུས་བཙན་པོ་རིམ་བྱོན་གི་ལོ་རྒྱུས་ནང་ན་ད་ཡོད་ནི་རེད། ད་རྒྱུ་མཚན་ཅི་ཟེར། ཁིར་གི་མཚམས་མཚམས་མ་མ་ཤེས་ཁྱེར་སོང་ཡིན་ད་བ་གི་ཚིག་ཟུར་དེ་ཧ་ར་ཤོར་སོང་ན། ཙི་གེ་ཟིག་བཤད་ཀྱི་འདྲ་འདྲ་དེ་བཏང་ན་ད་འོ་ད་མ་འགྲིག་ད་ཁོས་མནའ་སྐྱེལ་ཡི་བཞག་གོ། མནའ་སྐྱེལ་ཡི་བཞག་ན་ད་བ་གི་དོན་དུ་བཤད་མི་ཉན་ཟེར། ད་དེ་རང་གི་ཤ་ཉེ་ར་དེ་མོ་བསད་བཏང་ནི་ཡོད་ནི་རེད། ཆུང་མ་ར་དེ་ར་བ་གི་ད་ཕྱིར་དགོ་ནི་རེད། ཕོ་མོ་གི་འབྲེལ་བ་ད་བཟའ་ཚང་གི་དེ་ཁ་སྐྱེ་ཁ་ཡི་དེ་འཕྲོ་ཁ་ནང་ནས་སོ་བཅད་ཨ་ལ་འདི་ལྕེ་བཅད་བཏང་དེ་མོ་ཡོད་ནི་རེད། དེ་སྟེང་ནས་ད་ཆི་ཟིག་མཚོན་གི་ཟེར་ན་མནའ་ཞེས་པ་དེ་ལ། ད་ཞིག་རིན་ཐང་ཆེན་པོ་ཟིག་གི། དོན་དམ་པའི་མནའ་དེ་ད་ཁྲིམས་ཟིག་ག་ངོས་བཟུང་ན་ཆོག་གི། སྐབས་དེ་རིང་ས་སོ་བོད་གི་བཙན་པོ་གི་སྐབས་མནའ་དེ་ཁྲིམས་ཟིག་གི་བྱེ་བྲག་རེད། མནའ་དེའི་ནུས་པ་ཆེན་པོ་ཐོབ་གོ་གི། འོ་ན་ད་ལྟ་འུ་ཆོ་དེང་སང་གི་འུ་ཆོའི་སྐབས་ན་ཡོད་པའི་འུ་ཆོའི་འཚོ་བ་གི་ནང་གི་མནའ་སྐྱེལ་སོ། མདོ་དབུས་ཁམས་གསུམ་མ་སོ་སོ་ཡོད་ཀ། ཨ་ལེ། རོང་བོ་དགོན་པ་ཟེར་ཏེ། ཡིན་ན་ཟེར། ཇོ་བོ་རིན་པོ་ཆེ་ཟེར། ན། གསེར་སྡོང་ཟེར། ད་ས་ཁ་ས་ཐོག་ལ་སོགས་མང་ཤོས་ལ། འོ་ན་ད་མནའ་དེ་སྐྱེལ་དགོས་ས་སོ་དེ་རིན་ཐང་དེ་ཆི་མོ་རེད། ད་ལྟའི་མནའ་གི་རིན་ཐང་ཆི་མོ་རེད། སྤྱི་ཚོགས་ནང་འཕེལ་འགྱུར་ཡོད་གི། དེའི་སྐོར་དེ་སློབ་མ་གི་ནང་ན་ཞིབ་འཇུག་ཡིས་དཔྱད་རྩོམ་བྲིས་ཡོད་ནི་ཡོད། ཁྱེད་རྣམ་པ་གི་ཅིག་བལྟས་ར། འདི་དམངས་སྲོལ་གི་ནང་དུ་ན། བོད་གི་མནའ། མནའ་དེའི་འགྱུར་བ། མནའ་དེ་ཐོག་མར་ཆི་གི་བྱུང་ཟིག་དེ་ནས་ཆི་གི་དར་ཟིག་ད་ལྟ་ཆི་གི་འགྱུར་གོ་གི། ཞིབ་འཇུག་ཟིག་ཡིན་ན་གོ་རིམ་དེ་གི་ཡོད་གི་མོ། ཨ་ལེ་ཁྱེད་རྣམ་པ་གི་དེ་ཅིག་བལྟས་གོ། དེ་མོ་ཡོད་ནི་རེད། དེ་དང་ད་ལྟ་འདི་ནས་རེད། དེ་རེད། དམ་བཅའ་བ་ཞེས་པ་དོན་དམ་པའི་ད་བྱ་བ་ཟིག་ཁས་བླངས་བཏང་ས་རེད། ད་དེ་འགྱུར་རྒྱུ་མེད་པ་དེ་རེད། བསྟན་བཅོས་སྔ་མ་རྣམས་བསྡུས་ཤིང་། བསྟན་བཅོས་སྔ་མ་ཟེར། བསྟན་བཅོས་སྔ་མ་ཞེས་པ་སྔོན་གྱི་སློབ་དཔོན་རིག་གནས་ལ་ཧ་ཅང་མཁས་པ་མང་བོ་གིས་བརྩམས་མོ་ནོ། བསྟན་བཅོས་དེ་ཟེར་ནི་རེད། སྙན་ངག་གི་གཞུང་། སྙན་ངག་གི་བསྟན་བཅོས་ཆེན་མོ་རྣམས་དེ་ཟེར་ནི་རེད། ད་དཔེ་འཇོག་རྒྱུ་ན་འུ་ཆོ་འདི་དྲང་སྲོང་དགྱེས་པ་ལ་སོགས་པ་གིས་བརྩམས་ནོ་གི། བསྟན་བཅོས་སྔ་མ་རྣམས་བསྡུས་ཤིང་། འོ་ད་སྔོན་ན་སློབ་དཔོན་དབྱུག་པ་ཅན་གྱིས་འདིའི་དཔེ་ཆ་གི་ངོས་ནས་ལྟ་རྒྱུ་ན་ཁིར་གི་མེ་ལོང་མ་རྩོམ་དགོས་ས་སོ་གཞི་གང་ང་བཅོལ་ཟིག་གཞི་སྔོན་གི་བ་གི་མཁས་པ་མང་ང་། གཞུང་ལུགས་རྩོམ་མཁན་མང་ང་གི་ག་ཡིན་ནོ་དེ་བཅོལ་ཡོད་ལ་ཟེར། འོ་ལེ་དེ་བལྟས་ད་བཏང་ཡིན་ད་ཁིར་གི་བརྩམས་ནི་རེད་མོ། སྔ་ན་དཔེ་འཇོག་ས་དང་ཁིར་གི་བ་གི་དེ་གཞི་འཛིན་ས་གཅིག་ག་ར་མེད་ལ་བརྩམས་ནི་ཟིག་མ་ར་ཟེར། ཨ་ལེ། དེའི་རྒྱུ་མཚན་གི་ད་ཁྱེད་ཀྱིས་འདི་ལ་ཁ་བལྟས་ཡོད་ན། འདི་ནང་ན་ཡོད་ད། གསལ་བོ་ཡོད་ད། ཨ་ལེ། དེ་དང་ད་བསྟན་བཅོས་སྔ་མ་རྣམས་ཡང་ན་ཁ་འཐོར་ཡིན་གྱི་འདྲ་འདྲ། ཡང་ན་ཆད་ལྷག་ཡོད་ཀྱི་འདྲ་འདྲ། གང་ལྟར་ཀྱང་བསྟན་བཅོས་སྔ་མ། མཁས་པ་རྣམས་ཀྱིས་བརྩམས་ནོ་བསྟན་བཅོས་སྔ་མ་རྣམས་ཀྱི་སྙིང་བཅུད་ཕྱོགས་ཤིག་ག་བསྡུས་བཏང་ངས། བསྡུས་ཤིང་། ཤིང་འདི་ཆི་ཟིག་རེད། ཤིང་འདི་ཆི་ཟིག་རེད། མཉམ་སྦྱོར་གྱི་ཕྲད་རེད་ལ། ཅིང་ཤིང་ཤིང་གསུམ་པོ་མཉམ་སྦྱོར་ཡིན་ན་ཟེར། འོ་ན་ད་བསྟན་བཅོས་སྔ་མ་རྣམས་བསྡུས་ནོ་ར་སྦྱོར་བ་རྣམས་ཀྱང་ཉེར་མཚོན་ཏེ་ཟེར་ནོ་གཉིས་ཀ་མཉམ་མཉམ་རེད་མོ། དོ་མཉམ་པ་རེད་མོ། འོ་བསྟན་བཅོས་སྔ་མ་རྣམས་ཕྱོགས་གཅིག་ག་བསྡུས། ཁུར་གི་སྙིང་བཅུད་ཕྱོགས་གཅིག་ག་བསྡུས་ནས། དེ་ནས་སྦྱོར་བ་རྣམས་ཀྱང་ཉེར་མཚོན་ཏེ། སྦྱོར་བ་བྱ་བ་ཚིག་གི་སྦྱོར་བ་བྱ་ནི་རེད། ཚིག་སྦྱོར་བྱ་ནི་རེད། སྦྱོར་བ་རྣམས་ཀྱང་ཉེར་མཚོན་ཏེ། འོ་ད་ཚིག་གི་སྦྱོར་བའི་དཔེ་བརྗོད་མང་ང་བཞག་གོ་ནོ་དེ་རྣམས་ཀྱང་ཉེ་བར་མཚོན་པར་བྱས་ཏེ། དེ་ཀ་ཆི་ཟིག་རེད། ལྷག་བཅས་ནང་ནས། ལྷག་མ་རེད། མཚམས་སྦྱོར་བའི་ལྷག་བཅས། དམ་བཅའ་བའི་ལྷག་བཅས། གཞན་འདྲེན་པའི་ལྷག་བཅས་གང་རེད། ལྷག་མ་འདྲེན་གོ་ཁ་ཟེར་ར། སྦྱོར་བ་རྣམས་ཀྱང་ཉེར་མཚོན་ཏེ། ཇི་ལྟར་ནུས་བཞིན་བདག་གིས་ནི། སྙན་ངག་རྣམས་ཀྱི་མཚན་ཉིད་བཤད། ཨོ་ལེ། ད་བརྗོད་བྱ་གང་རེད་ཟེར་ན། སྔོན་ན་མཁས་པ་རྣམས་ཀྱིས་བརྩམས་ནོ་གི་བསྟན་བཅོས་སྔ་མ་རྣམས་ཀྱི་སྙིང་བཅུད་ཕྱོགས་གཅིག་ག་བསྡུས། དེ་ནས་ཚིག་གི་སྦྱོར་བ་རྣམས་ཀྱིས་ཀྱང་ཉེ་བར་མཚོན་ཏེ། ཇི་ལྟར་ནུས་བཞིན། འདི་ནས་སློབ་དཔོན་དབྱུག་པ་ཅན་གྱི་ཁེངས་སྐྱུང་གི་སྐད་ཆ་ཟིག་རེད། ཨོ་ད་ཇི་ཐུབ་གི་ཟེར་ནོ། ཆི་ད་ཟེར་ག་ཟེར། ཇི་ཐུབ་གང་ཐུབ་གི་ཟེར་གི་མོ། རང་གི་ནུས་པ་དེ་ཅི་ལྕོགས་གིས་ཟེར་གོ་ག་ཨོ་ཡ། ཇི་ལྟར་ནུས་བཞིན་ཁེངས་སྐྱུང་གི་ཚིག་རེད། ཨོ་ད་མི་བ་ན་ར། ཨོ་ད་ཐམས་ཅད་གོ་མཁས་པ་ནར་ཅན་གོ་བ་གི། སྐད་ཆ་ངར་རྒྱུ་གི་སྐད་ཆ་དེ་མོ་མེད་གི་མོ། ཨོ་ད་ཁོས་ཇི་ཐུབ་གང་ཐུབ་གི་ཅན་གོ་དེ་རེད། བདག་གིས་ནི་ཟེར། བདག་ཞེས་པ་འདི་ནི་སློབ་དཔོན་དབྱུག་པ་ཅན་རེད་ལ་ཟེར། ཇི་ལྟར་ནུས་བཞིན་བདག་གིས་ནི། ནི་འདི་ཆི་ཟིག་རེད། ནི་སྒྲ་རེད་ལ། ནི་སྒྲ་གི་ཆི་གཏོང་གོ་གི། ཚིག་གི་ཁ་སྐོང་རེད་མོ། རེད་ལ་ཟེར། ཨ་ལེ། ཚིག་གི་ཁ་སྐོང་འདི་ཚིགས་བཅད་ཡིན་པས་ན་ནི་འདི་ཚིག་གི་ཁ་སྐོང་བ་ལ་འཇུག་པ་ལས། ཚིག་ལྷུག་ཡིན་གྱི་ན་ནི་འདི་མི་དགོས་གི་མོ། ཇི་ལྟར་ནུས་བཞིན་བདག་གིས་ནི། སྙན་ངག་རྣམས་ཀྱི་མཚན་ཉིད་བཤད་ཟེར། ཨོ་ད་སྙན་ངག་རྣམས་ཀྱི་ཟེར་དོན་ཅི། སྙན་ངག་འདིའི་གཞུང་འདིའི་ནང་ན་ད་ལུས་རྒྱན་དྲུག་ཡོད་ནོ་དོན་གི། ལུས་དང་རྒྱན་རྣམས་ཟེར་ནོ་དེ་དོན་རེད། རྣམས་དག་འདི་མང་ཚིག་རེད་ལ། ཨོ་ལེ། གྲངས་ཀ་མང་བོ་སྟོན་པའི་ཚིག་རེད་མོ། དེ་ན་ད་འདི་ནས་བཤད་གི། སྙན་ངག་རྣམས་ཀྱི་མཚན་ཉིད་བྱ་ཞེས་པ་གི། ལུས་ར་རྒྱན་འདུས་པའི་སྙན་ངག་གི་མཚན་ཉིད་བཤད་ཀྱི་ཡིན་དུ་ཟེར། བྱ་ཞེས་པ་མ་འོངས་པ་རེད་མོ། དེ་ན་ཁར་གི་འདི་ནས་སྙན་ངག་རྣམས་ཀྱི་མཚན་ཉིད་བྱས་ཟེར་མེད་གི། བྱེད་ཟེར་མེད་གི། བྱ་ཟེར་ཡོད་གི། རེད་ལ་ཟེར། འོ་ན་ད་ཁྱེད་འདི་རྩོམ་རྒྱུ་ཡིན་ཟེར། སྔོན་གྱི་མཁས་པ་རྣམས་ཀྱི་གཞུང་ལུགས། སྙན་ངག་གི་གཞུང་ལུགས་བསྟན་ནོ་འདི་ཕྱོགས་གཅིག་ག་བསྡུས། དེ་ནས་ཚིག་གི་སྦྱོར་བ་ལེགས་པོ་སྤེལ་ལས། ད་ཁྱེད་རང་ཉིད་ཀྱི་ཅི་ལྕོགས་གི་སྙན་ངག་རྣམས་ཀྱི་ལུས་རྒྱན་གྱི་ཕྱུག་གོ་ནོ་གི་སྙན་ངག་འདིའི་མཚན་ཉིད་བཤད་ཀྱི་ཡིན་དུ་ཟེར་ནི་རེད་ལ། བཤད་རྒྱུ་ཡིན་ཞེས་པ་གི་མ་འོངས་པ་གཏོང་གོ་གི་མོ། དུ་ཟེར་ཡོད་ཁ་ཟེར། ཨོ་ཁེ། ཤོ་ལོ་ཀ་འདི་ནང་དོན་ལ་གོ་གི། འོ་ན་རྩོམ་པར་དམ་བཅའ་བའི་དགོས་པ་ཆི་ཟིག་རེད། ཆི་ཟིག་ག་དམ་བཅའ་དགོས་དང་ནི་རེད། ཨོ་ཡ། ད་མཐར་ཕྱིན་པའི་ཆེད་དུ། ཁུར་གི་བ་གི་བར་ཆད་འདྲ་དེ་མོ་མི་འབྱུང་བའི་ཆེད་དུ་ད་དམ་བཅས་ནི་རེད་ལ། འུ་ཚོ་བྱ་བ་གང་དང་། ཨོ་ངས་འདི་ལས་རྒྱུ་ཡིན། ཡིན་ན་མིན་ན་ང་ཤི་སོང་ན་ར་ངས་ལས་ཀ་འདི་ལས་རྒྱུ་ཡིན། དུ་ཟེར་བཏང་ན་ད་ལས་ཀ་དེ་འགྲུབ་གི། ཨོ་ད་འགྲུབ་ན་ར་ཆོག་གི། མ་འགྲུབ་ན་ར་ཆོག་གི། ད་བར་ནས་ངས་མོ་བ་ན་ར་ཐང་དུ་ཟེར། རང་གིས་རང་གི་ཐེ་ཚོམ་འདྲ་འགྲོ་ཤེས། གདེང་ཚོད་མེད་སོང་ན་འགྲུབ་རྒྱུ་མ་རེད། དེ་དོན་གི་བྱ་བ་ཐམས་ཅད་གོ་ཅིག་འཆར་གཞི་ཁེ་ཉིན་གི་ངེས་ཤེས་གོ་འཆར་གཞི་བཟོས་བཏང་ངས་དེ་ལྟར་ར་ལག་བསྟར་ར་བརྒྱབ་ན་ཧྲ་གི་ཟེར་གོ་ནོ། དེ་ཡིན་ན་མིན་ན་གཞུང་ལུགས་སུ་རྩོམ་དགོ་ན་དམ་བཅའ་གི་ངེས་པ་མེད་གི། ཤེས་རབ་སྡོང་བོ་གི་ནང་ང་དུ་སོང་བ་མོ། ཆི་ཟིག་འདྲ། དམ་པའི་ཁས་འཆེས་མི་དབང་མོ་ཞེས་ཏེ། གལ་ཏེ་དཀའ་བས་ཁས་ནི་བླངས་གྱུར་ན། རྡོ་ལ་རི་མོ་བྲིས་པ་ཇི་བཞིན་དུ། ཤི་ཡང་གཞན་དུ་འདོར་མི་བྱའོ་དུ་གསུངས་པ་ལ་ཟེར། དེ་དམ་བཅའ་བའི་ཚིག་རེད། འོ་ད་དམ་པའི་ཁས་འཆེས་མི་དབང་མོ་ཞེས་ཏེ། འོ་སྐྱེ་བོ་དམ་པ་ཟིག་ཡིན་ན། དྲང་དོན་སྐྱོང་ནི། གནས་ལུགས་ཡོད་ནི། རང་ཚུགས་ཡོད་ནི་དེ་མོ་ཟིག་ཡིན་ན། དོན་དག་མང་ང་མང་ང་ཁས་མི་ལེན་ཟེར་ནི་རེད་མོ། རྒྱུན་དུ་རང་ལ། འོ་ད་དམ་པའི་ཁས་འཆེས་མི་དབང་མོ་ཞེས་ཏེ། གལ་ཏེ། རྟག་པ་མཐའ་བཟང་རེད་མོ། འོ་ད་མང་ང་མང་ང་ཟིག་རྒྱུན་དུ་བ་གི་ཅིག་འགྲུབ་ན་མི་འགྲུབ་ན་རང་ང་ཁས་ལེན་གི་ར་ལེན་གི་དེ་མོ་མི་འདུག་ཟེར། སྐྱེ་བོ་དམ་པ་ཟིག་ན། གལ་ཏེ་ཁས་བླངས་བཏང་ཚར་རེད་ད། གལ་ཏེ་དཀའ་བས་ཁས་ནི་བླངས་གྱུར་ན། རྡོ་ལ་རི་མོ་བྲིས་པ་ཇི་བཞིན་དུ་ཟེར། འོ་ད་རྡོ་ཐོག་རི་མོ་བརྐོས་བཏང་ནི་ལྟ་བུ་ཟིག་ཡིན་ད། སྲོག་འདོར་དགོས་རུང་རང་ང་ར། ད་ལྟ་མི་འདོར་ཟེར་བཏང་ཟིག་མོ། རྡོ་ལ་རི་མོ་བྲིས་པ་ཇི་བཞིན་དུ། ཤི་ཡང་གཞན་དུ་འདོར་བར་མི་བྱའོ་དུ་གསུངས་ལ་ཟེར། ཨོ་ཡ། དེ་དམ་བཅས་ནི་རེད། དེའི་དོན་གི་འུ་ཆོས་དེའི་ནང་ན་གཅིག་འུ་ཆོས་གཞུང་ལུགས་སློབ་གོ་ནི་དྲ། གཉིས་གི་སྟེང་ན་འུ་ཆོ་ད་ཐབས་དང་བྱ་བ་སྒྲུབ་ཐུབ་གི་ལ་ཁ་ནས་མང་ང་བཤད་ལོ་ནི་རེད། གཞུང་ལུགས་བཤད་གོ་ནོ་ར། འུ་ཆོ་འཚོ་བ་གཉིས་ཀ་འདི་གའི་ཟུང་འབྲེལ་ཡེད་ཐུབ་སོང་ན་ད་འགྲིག་ནི་རེད། འུ་ཆོས་སློབ་སྦྱོང་གི་ལ་ཁ་བྱ་བ་གང་དང་གང་སྒྲུབ་ན་ར་འུ་ཆོ་ར་འདི་ཆོད་སེམས་ར་འདི་གདེང་ཚོད་འདི་ཡོད་ན་འགྲིག་ནི་རེད། ཨོ་ད་དེ་དེ་མོ་ཟིག་ཟེར་ནི་རེད། སྔོན་གི་ད་དེ་ཆི་དེ་མོ་ཟིག་ཟེར་ནི་རེད། ད་དེང་སང་སྤྱི་ཚོགས་འགྱུར་སོང་ནི་རེད། དེང་སང་དེ་མ་ཡིན་ན་ཆོག་ནི་རེད། དེང་སང་མནའ་བསྐྱལ་བཏང་ངེ་ཟོས་བཏང་ན་ཆོག་ནི་རེད། རྫུན་བཤད་བཏང་ན་ཆོག་ནི་རེད། དེ་མོ་མ་རེད། དེ་ལ་ཁ་ནས་འུ་ཆོས་ད་བར་བཤད་གོ་ནོ། ལྷག་པར་དེང་རབས་གི་ན་གཞོན་གི་བཤད་གོ་ནོ། ཉག་གཞི་བཤད་གོ་ཁ། ཨོ་ལེ། ཉག་གཞི་བཤད་གོ་ཁོ་མོ། ཉག་གཞི་ཞེས་པ་ཆི་མོ་ཟིག་ག་ཉག་གཞི་ཟེར་གི་རེད། འུ་ཆོས་རྒྱུན་དུ་དེ་ཟེར་གི་མོ། ཨོ་འདི་ད་ཞ་ཡི་མ་རབས་ཟིག་ཡིན་ཟེར། འདི་སློབ་མ་མ་རབས་ཟིག་ཡིན་དེ་ཟེར་ནོ་ར། ཨོ་འདི་སློབ་མ་རྒོད་པོ་ཟིག་ཡིན་ཟེར་ནོ་གཉིས་ཀ་མི་འདྲ་གི་མོ། རེད་དྲ་ར། འུ་ཆོའི་ཀླད་པ་གི་ནང་ནས་ད་བྱ་བ་མང་ང་མང་ང་ཟིག་ཐ་སྙད་མང་ང་མང་ང་ཟིག་དབྱེ་བ་ཁུར་གོ་མེད་ཡོད་གོ་ནི་མ་རེད། འུ་ཚོ་ཡོད་ནི་རེད་དེ་ར་མོ། ད་ད་སང་ཞི་ལི་དེ་ད་ཞེ་གི་མ་རབས་ཟིག་ཡིན་ཡ་ཟེར། ད་ཁིར་གི་དེ་འདང་བརྒྱབ་ན་མ་རབས་རེད་ལ་རྒོད་པོ་རེད། རྒོད་པོ་ཡིན་ན་ཧྲ་གི། ངས་ངའི་ཁྱིམ་ཚང་གི་ནང་གི་ཤ་ཉེ་ཞ་ཡི་ཆེ་བར་དུ་སློབ་མ་ཆེ་བར་དུ། ལྷག་པར་དུ་ཞི་ལི་ཆོ་ཙི་གི་རྒོད་པོ་ཡིན་ན་ཧྲ་གི། རྒོད་པོ་ཡིན་ན་བ་གི་བྱ་བ་མང་ང་ལས་ཐུབ་ནི་རེད། སྤོབས་པ་ཡོད་ནི་རེད། ད་ཡར་མར་སོང་ན་བྱ་བ་ཆི་ཟིག་ཡིན་ན་རྒོད་པོ་ཐམས་ཅད་ཀོ་མ་རབས་ཡིན་པས་མ་ཁྱབ་ཟིག་རྒོད་པོ་ནང་ན་མ་རབས་པ་ར་ཡོད་ཀྱི་རེད། འོན་ཀྱང་རྒོད་པོ་ཐམས་ཅད་ཀོ་མ་རབས་ཡིན་པས་མ་ཁྱབ་ཟིག་རྒོད་པོ་གི་ནང་ན་བ་གི་སྤྱི་ཚོགས་ལ་ཕན་ཐོགས་ནི། གཞན་སེམས་ཡོད་ནི། ལྷག་བསམ་ལྡན་ནི་དེ་མོ་མང་ང་ཡོད་ནི་རེད། དེའི་དོན་གི་རྒོད་པོ་ཡིན་ན་ཧྲ་གི། མ་རབས་ཡིན་ན་ཧྲ་ནི་མ་རེད། མ་རབས་ཞེས་པ་གི་བྱ་བ་ངན་པ་སྒྲུབ་གོ་ནོ་དེ་ལ་མ་རབས་དེ་ཟེར་གོ་ཁ། ཨ་ལེ། དེ་ནས་རྒྱུན་དུ་བཤད་གོ་ནོ། ཨོ་ད་རང་ཚུགས་ཟེར་གོ་ནོ། རང་ཚུགས་ར་ཨུ་ཚུགས་གཉིས་ཀ་ཞིག་མང་ང་ཟིག་གི་བསྲེས་བཞག་གོ་ཁོ་མོ། ཁྱེད་རྣམ་པ་གི་འདང་ཟིག་རྒྱོབ་ར། རང་ཚུགས་ར་ཨུ་ཚུགས་གཉིས་ཀ་ཁ་ཁ་རེད། རང་ཚུགས་དགོ་ནི་རེད། ཨུ་ཚུགས་ཡོད་ཉན་ནི་མ་རེད། བྱ་བ་མང་ང་ཟིག་ཨུ་ཚུགས་རྒྱག་ས་ཡོད་ནི་མ་རེད། ཨུ་ཚུགས་ཡེ་བ་གི་ཐར་ནི་མ་རེད། མི་ཐར་ནི་མང་ང་ཟིག་ཡོད་ལ་ཟེར་ར་དོན་དག་ཨོ་ལེ། ད་དེ་ཟེར་ན་གོ་ནི་རེད། དོན་དག་མང་ང་ཟིག་ཨུ་ཚུགས་ཡོང་རྒྱུ་ནི་མ་རེད། ཐབས་མ་བསྟེན་ན། འོན་ཀྱང་རང་ཚུགས་དགོ་ནི་རེད། བྱ་བ་གང་དང་གང་ཡིན་ན། སྐད་ཆ་ཟིག་བཤད་ན་འདྲ། ལས་ཀ་ཟིག་ལས་ན་འདྲ། རང་ཚུགས་དགོ་ནི་རེད། དེ་ནས་འུ་ཆོས་ཕྲག་དོག་ར་འགྲན་རྩོད་གཉིས་ཀ་ཡང་གཅིག་ག་བསྲེས་བཞག་ནི་རེད། འུ་ཆོ་དགོ་ནོ་འགྲན་རྩོད་རེད། ཕྲག་དོག་མ་རེད། འོན་ཀྱང་མང་ང་ཟིག་གི་ཕྲག་དོག་ཡེད་པ་ལས་འགྲན་རྩོད་ཀྱི་སེམས་ཧ་ལམ་མེད་ནི། ཡང་ན་དཀོན་ནི། ཡང་ན་ཡོད། སྔ་ན་ཡོད་ན་ཉམས་བཞིན་འགྱོ་གོ་ནི་དེ་མོ་རེད། སྔ་ན་ང་འདི་མཚོ་བྱང་མི་རིགས་དགེ་འོས་སློབ་གྲྭ་གི་ནང་ན་དགེ་རྒན་ཡིན་དུས་ས་སོ། ངའི་འཛིན་གྲྭ་དེའི་ནང་ན་སློབ་མ་ཟིག་ཡོད། ཞེ་གི་སློབ་སྦྱོང་བ་ཧྲ། གཞུག་ནས་ཁིར་གེ་འཛིན་གྲྭ་གི་ནང་གི་སློབ་སྦྱོང་དེའི་མཁའ་དབུགས་མ་ཧྲ་ཁྱེར་སོང་། ད་ཁིར་གེ་སློབ་སྦྱོང་བ་ཧྲ་ན། གཞུག་ནས་ད་ཁིར་གེ་ར་སློབ་སྦྱོང་མེད་ནི་ཟིག་ལོག་འདུག་ད་ཆི་མ་ཉན་ནི་རེད་ཟེར་ན། ཨོ་ད་ཁོས་སློབ་སྦྱོང་ཡེ། ཁོས་བ་གི་དེ་སློབ་གྲྭ་གི་ནང་ནས་ཨང་དང་པོ་ཏག་ཏག་ལེན་གི་ད་ལ། ད་ན་ད་ཡོངས་རྫོགས་གི་ཁོ་ཟུར་ཟ་ཡེ། སློབ་མ་གཞན་པ་རྣམས་གི་ཁོ་ཟུར་ཟ་ཡེ་བ་གི། ཨ་རོ་ཁྱོད་ད་པཎྜི་ཏ་གི་ལོག་རྒྱུ་རེད་ལ་ཟེར། ད་དེ་མོ་དེ་ཟེར། བ་གི་ཁོ་མི་ཉན་གི། དེ་ད་ཁོས་སློབ་སྦྱོང་ཡེ་ནི་མིན་ཟེར། ད་དེ་དཀར་ཕྱོགས་ར་ནག་ཕྱོགས་གི་ཁྱད་པར་དེ་མོ་ཟིག་རེད། དེ་དང་ན་ད་མི་ཉན་གི། དེ་དོན་གི་འུ་ཆོ་དགོ་ནོ་འགྲན་རྩོད་རེད། འགྲན་རྩོད་རེད་དྲ་ཕྲག་དོག་མ་རེད། ཕྲག་དོག་གི་ནང་ནས་ད་དེ་འུ་ཆོ་ད་བྱུང་གི་ད་འདུག་སོ་འདི་ཡིན་ནི་རེད། ད་མ་འོངས་པ་ན་ར་འདི་ཡིན་ན་ཐང་། དེ་དོན་གི་འུ་ཆོས་ཐ་སྙད་མང་ང་ཟིག་གི་དོན་འདི་ད་དབྱེ་བ་ཁུར་དགོ་གི། དེ་ཚོ་ལ་ཐོན་དང་ནི་ར། ཨོ་ཡ། ན་མ་ཧྲི།